ཕུར་པ་དེ་གུ་རུ་རིན་པོ་ཆེ་ནས་མར་འཁོན་གྱི་རིམ་པར་བརྒྱུད་བྱས། འཁོན་གྱི་གདུང་རྒྱུད་དང་ཆོས་ཀྱི་བརྒྱུད་པ་གཉིས་མཉམ་དུ་བར་མ་ཆད་པ་བྱུང་བྱས་ཞེ་དྲག་གི་བྱིན་རླབས་ཆེན་པོ་རེད། དེ་ཡིན་དུས་ཙམ་ནས་སྤྱིར་འགལ་རྐྱེན་བར་ཆད་ཐམས་ཅད་སེལ་ཡག་དང་། ལྷག་པར་དུ་ཡང་ད་ང་ཚོ་ད་ལྟ་ནད་ཡམས་ཀྱི་རྐྱེན་པས་མི་མང་པོ་དཀའ་ངལ་ཡོད་པ་ཡིན་ཙང་། ཡིན་དུས་ཙམ་ནས་དེ་དག་གི་སྐབས་སུ་ཡིན་ནི། བར་ཆད་བགེགས་རྣམས་རྡོ་རྗེ་ཕུར་པས་བསྒྲལ་ཟེར་གསུངས་པ་རེད། བར་ཆད་གང་ཡོད་པ་ཐམས་ཅད་དེ་རྡོ་རྗེ་ཕུར་པ་གི་སྒོ་ནས་བཏུལ་དགོས་ཡོད་གསུངས་པ་དེ་འདྲ་ཡིན་དུས་ཙམ་ནས་ཁྱེད་རང་ཚོའི་ཐུགས་གང་ཟེར་དགོས་རེད། དམིགས་པ་གནང་བྱས་ནི་ང་འདོན་ངའི་ཕུར་པའི་བཀའ་བསྒོ་འདོན་གྱི་ཡིན། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཧཱུྃ་བྷེ། ཨོཾ་གྷ་ར་ཎ་གྷ་ར་ཎ་ཧཱུྃ་ཧཱུྃ་བྷེ། ཨོཾ་གྷ་ར་ཎ་བྷ་ཡེ་གྷ་ར་ཎ་བྷ་ཡེ་ཧཱུྃ་ཧཱུྃ་བྷེ། ཨོཾ་ཨཱ་ན་ཡེ་ཧཱུྃ་བྷ་ག་ཝེ་བྷེ་ར་ཛ་ཧཱུྃ། ཨོཾ་བཛྲ་ཀཱི་ལི་ཀཱི་ལ་ཡ་སྭཱ་ཧཱ། བི་ནི་བི་ན་ཨོཾ་བྷེ་དྷི་ཏ་ཙ་ར་ན་ན་ཨོཾ་བྷེ་བཛྲ་ཀོ་ར་ཏ་ཧཱུྃ་ག་ར་ཧཱུྃ་ག་ས་ག་ཏ་བཛྲ་ཀོ་ར་ཏ་བི་ཚ་ཡ་ཨོཾ་ན་ན་བཛྲ་ཀོ་ར་ཏ་ནི་ལ་ཏ་ལ་ཨོཾ་ཏ་ཏ། ཨོཾ་ཡ་མི་ཏ་ཀ་ཨོཾ་བཛྲ་བཛྲ་བཛྲ་ཀོ་ར་ཏ་ཀོ་ཏ་ཡ་ཙ་ལ་ཨོཾ་བི་ནི་བི་ནི་བཛྲ་ཀོ་ར་ཏ་ཡ་གི་ཝ་ཧུ་ལུ་ཧུ་ལུ་བཛྲ་ཀོ་ར་ཏ་བ་ར་ཙི་ཏ་ཨོཾ་ཏི་རི་ཏི་རི་བཛྲ་ཀོ་ར་ཏ་མི་ཏ་ཀུ་ཏ་ལ་ཨོཾ་ཏེ་ལོ་ཀྱ་བི་ཚ་ཡ་ཨོཾ་བི་ནི་བི་ནི་བཛྲ་ཀོ་ར་ཏ་མ་ཧཱ་བ་ལ་ཨོཾ་ཕུ་ཏྲ་ཕུ་ཏྲ་ཧཱུྃ་བྷེ་བཛྲ་ཡ་ཀྱི་ནི་ཧཱུྃ་ཛ་ཨོཾ་བཛྲ་བྷེ་ར་ཝེ་ཨོཾ་བཛྲ་མི་ཏ་ཨོཾ་བཛྲ་མ་ར་ནི་ཧཱུྃ་ཧོ་ཇོ་ཇོ་མ་ར་མི་ཡོ་མ་ཀ་ལ་གྲུབ་པ་སྙིང་རྩ་ལ་ཡོམ་ཡོམ་སྲོག་རྩ་ལ་ཡོམ། སྙིང་ལ་ཁྲི་ཁྲི་སྲོག་ལ་ཆུམ་ཆུམ་ཙི་ཏ་སྲོག་ལ་ཐུམ་ཐུམ་ཐུམ་རི་རི་སྙིང་ཁྲག་སྲོག་ལ་ཤི་ཤི་སྙིང་ཚ་ཚ་འུ་རུ་འུ་རུ་ཤི་ཤི་གུ་གུ་ཉ་ཉོ་སོ་སོ་ད་དོ་མ་ཅི་རི་ཀ་ར་ཀ་མ་ཀ་ར་མ་ར། པར་མ་ཏ་ནི་ཧཱུྃ་བྷེ། ཡང་དག་པར་རྫོགས་པའི་སངས་རྒྱས་ཆོས་སྐུ་ཀུན་ཏུ་བཟང་པོ་ལོངས་སྐུ་རྡོ་རྗེ་སེམས་དཔའ་སྤྲུལ་སྐུ་པདྨ་འབྱུང་གནས་འཁོན་ཀླུ་དབང་སྲུང་བ་འཁོན་རྡོ་རྗེ་རིན་ཆེན་འཁོན་ཤེས་རབ་ཡོན་ཏན་འཁོན་ཚུལ་ཁྲིམས་སྐྱོབ་པ་གཙུག་ཏོར་ཤེས་རབ་འཁོན་དགེ་སྐྱོབ་འཁོན་དགེ་སྟོང་འཁོན་བ་སྤུ་འཁོན་ཤཱཀྱ་བློ་གྲོས་འཁོན་རོ་ཤ་ར་ཚུལ་ཁྲིམས་འཁོན་ཀུན་སྤྱོད་རྒྱལ་པོ་འཁོན་སངས་རྒྱས་པ་ཆེན་པོ་ཀུན་དགའ་སྙིང་པོ་འཁོན་སློབ་དཔོན་རིན་པོ་ཆེ་བསོད་ནམས་སེམས་དཔའ་འཁོན་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་འཁོན་ཆོས་རྗེ་སངས་རྒྱས་པཎྜི་ཏ་འཁོན་འགྲོ་བའི་མགོན་པོ་ཆོས་རྒྱལ་འཕགས་པ་འཁོན་དབུ་པ་ཡོན་ཏན་པ་བུ་ལུང་པ་ཀུན་དགའ་རྡོ་རྗེ་ལ་སོགས་པ་མཆོག་ལྡན་དགའ་ལྡན་མི་བསྐྱོད། མཁན་པ་རིན་ཆེན་རྒྱལ་མཚན་ཆོས་རྗེ་བླ་མ་དམ་པ་བསོད་ནམས་རྒྱལ་མཚན་ལགས་ཀྱི་ཀུན་དགའ་རྒྱལ་མཚན་དེ་བཞིན་གཤེགས་རྒྱལ་བ་ངག་དབང་ཀུན་དགའ་བཀྲ་ཤིས་རྒྱལ་ནམ་མཁའ་རྒྱལ་མཚན་བདག་ཆེན་རྒྱལ་བ་ཤེས་རབ་རྒྱལ་མཚན་འཇམ་མགོན་སྔགས་འཆང་ངག་གི་དབང་པོ་ངག་དབང་ཀུན་དགའ་རིན་ཆེན་འཇམ་དབྱངས་བསོད་ནམས་དབང་པོ་སྔགས་འཆང་གྲགས་པ་བློ་གྲོས་འཇམ་མགོན་ཀུན་དགའ་བསོད་ནམས་ངག་དབང་བསོད་ནམས་དབང་ཕྱུག་སྔགས་འཆང་ཀུན་དགའ་བཀྲ་ཤིས་འཇམ་དབྱངས་བསོད་ནམས་རིན་ཆེན་ས་ཆེན་ཀུན་དགའ་བློ་གྲོས་ཐུགས་རྗེ་དབང་ལྡན་སྙིང་པོ་པདྨ་བདུད་འདུལ་དབང་ཕྱུག་ངག་དབང་ཀུན་དགའ་རྒྱལ་མཚན་ཐེག་ཆེན་བཀྲ་ཤིས་རིན་ཆེན་བཀྲ་ཤིས་ཀུན་དགའ་སྙིང་པོ། དྲག་ཤུལ་ཕྲིན་ལས་རིན་ཆེན་བདག་ཅག་གི་དྲིན་ཅན་རྩ་བའི་བླ་མ་དམ་པ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་འཁོར་ལོའི་མགོན་པོ་དཔལ་ས་སྐྱ་པ་ཆེན་པོ་སྔགས་འཆང་བླ་མ་ཐམས་ཅད་མཁྱེན་པ་ཡབ་ཆེན་རྡོ་རྗེ་འཆང་ཆེན་པོ་ངག་དབང་ཀུན་དགའ་རིན་ཆེན་བཀྲ་ཤིས་གྲགས་པའི་རྒྱལ་མཚན་དཔལ་བཟང་པོ་བཀའ་དྲིན་མཚུངས་པ་མ་མཆིས་པའི་ཞལ་སྔ་ནས་ཀྱི་དེ་དང་བདག་ཅག་གི་དྲིན་ཅན་རྩ་བའི་བླ་མ་དམ་པ་མི་འཕྲོགས་པའི་མཁྱེན་རབ་དང་ཐུགས་རྗེ་ལྡན་པ་ཁམས་གསུམ་ཆོས་ཀྱི་རྒྱལ་པོ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་འཁོར་ལོའི་མགོན་པོ། མཁན་ཆེན་ཐམས་ཅད་མཁྱེན་པ་རྡོ་རྗེ་འཆང་ངག་དབང་བློ་གྲོས་གཞལ་མེད་སྙིང་པོ་བཀྲ་ཤིས་གྲགས་པའི་རྒྱལ་མཚན་དཔལ་བཟང་པོ་བཀའ་དྲིན་མཚུངས་པ་མ་མཆིས་པའི་ཞལ་སྔ་ནས་ཀྱི་བར་དུ་བཞུགས་པའི་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་གསང་བ་ཕྱི་ནང་གི་ཡི་དམ་ཞི་ཁྲོ་རབ་འབྱམས་བསྟན་སྲུང་དམ་ཅན་རྒྱ་མཚོའི་རྩ་འཁོར་དང་བཅས་པ་རྣམས་ཀྱི་ཚེ་དང་ལྡན་པ་དེ་རྣམས་ལ་སྟེང་གདོན་གཟའ་དང་རྒྱུ་སྐར་གྱི་གནོད་པ། འོག་གདོན་ཀླུ་དང་ས་བདག་གི་གནོད་པ། བར་གདོན་འབྱུང་པོ་རྒྱལ་བཙན་གྱི་གནོད་པ་སོགས་དང་ནང་འགལ་རྐྱེན་བར་ཆད་མི་མཐུན་པའི་ཆ་ཐམས་ཅད་ཉེ་བར་ཞི་ཞིང་མཐུན་རྐྱེན་ཚེ་དང་བསོད་ནམས་དཔག་ཏུ་འབྱོར་པ་འཁོར་དང་ལོངས་སྤྱོད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པ་རྣམས་ཟླ་བ་ཡར་གྱི་ངོ་ལྟར་གོང་ནས་གོང་དུ་འཕེལ་ཞིང་རྒྱས་ཏེ། བསམ་པའི་དོན་ཐམས་ཅད་ཆུ་དང་ལྡན་པར་ཡིད་བཞིན་དུ་འགྲུབ་པའི་ཕྲིན་ལས་དང་སྡོང་གྲོགས་རྒྱ་ཆེན་པོ་མཛད་ནས་དུས་རྟག་ཏུ་སྲུང་བ་དང་སྐྱབས་པ་དང་སྦ་བ་དང་འགོ་བའི་ཕྲིན་ལས་དམ་པ་མཛད་དོ། རྒྱལ་བ་སྲས་བཅས་བསྟན་པའི་བྱིན་རླབས་དང་། ཁྲོ་རྒྱལ་རྡོ་རྗེ་གཞོན་ནུའི་ནུས་པས། འགྲོ་བ་འདི་ནི་བདག་གི་གཟུང་འཛིན་གྱི། འདི་ན་སུས་ཀྱང་གནོད་པ་མ་བྱེད་ཅིག། ཨོཾ་བཛྲ་རཱ་ག་རཱ་ག་ཨོཾ་བཛྲ། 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 བགེགས་རིགས་སྟོང་ཕྲག་བརྒྱད་ཅུ་ཞི་བ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ་དང་། འདོད་པ་འགྲུབ་ཅིང་ཕུན་སུམ་ཚོགས་པ། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། སྣང་བ་མཐའ་ཡས་འགྲོ་ཀུན་གྱི། ཚེ་དཔག་མེད་ཀྱི་འགྲོ་ལ་ཕན་པའི། རྟ་མགྲིན་དབང་རྒྱལ་འགྲོ་བའི་བར་ཆད་སེལ། པདྨ་འབྱུང་གནས་སྙིགས་དུས་འགྲོ། ཐང་སྟོང་རྒྱལ་པོར་སྲོག་དང་བསླུ་བ་མེད། གསོལ་བ་དང་གསོལ་བ་རྒྱུན་མ་ཆད། མྱུར་ལ་ཞི་མི་མངོན་གྲུབ། མ་མ་ར་ནི་ཇི་བན་དུ། པདྨ་ཀུ་རུ་ཏ་བི་ནི་ཀྱ་ན་ཡུ་སི་ཏི་ཧྲི་རི་ལ་རྒྱ་ཚ་ཅིང་བསྟན་རྒྱ་དང་དབང་དང་ཚེ་རིང་ནད་མེད་བདེ་སྐྱིད་པ། ཐེག་པ་མཆོག་ལ་ངེས་པར་འབྱུང་བ་ཡི། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། ད་དེ་ཡི་བཀའ་བསྒོ་ཚར་ཡིན། ད་དེ་ན་ཁ་སང་དེ་ང་རང་ཚོ་དགེ་འདུན་པ་ཁག་ཅིག་གིས་ཨེ་ནི་དེ། སྨོན་ལམ་གྱི་བཟོ་འདྲ་སྨོན་ཚིག་གི་བཟོ་འདྲ་ཅིག་བྲི་རོགས་གནང་། བྲི་རོགས་བྱེད་ཟེར་གསུང་གི་འདུག། དེ་ངས་ཅིག་འདི་མ་ཅིག་ངས་ཀྱི་བཀོད་ཁྱབ་བྱས་བྱས་དེ་མ་འདུག་མ་ཅིག་བྲིས་ཀྱི་ཡོད་རེད། དེ་ཡིན་དུས་དེ་ཡ་དེ་གི་ལུང་ཅིག་མ་འདོན་གྱི་ཡིན། བཅོམ་ལྡན་འདས་འཕགས་མ་ལོ་གྱོན་མར་གསོལ་བ་འདེབས་པ་འཇིགས་པ་ཀུན་སྐྱོབ་མ་ཞེས་བྱ་བ་བཞུགས་སོ། ན་མོ་པ་ན་ཤ་བ་རི་ཡི་གང་གི་གསང་གསུམ་དྲན་པའི་རྩེ་དགའ་རེ། ལུས་ཅན་ནད་གདོན་ལས་སྐྱོབ་ལོ་གྱོན་མའི་ཞལ་བྱང་གསུང་གི་བདུད་རྩི་ཐོབ་པ་ཞིག། ད་ལྟ་ཉིད་དུ་གཞུང་ན་སེམས་པ་ལས། ཡིད་ཀྱི་དྲན་ཐོ་སྐབས་ཤིག་འཕྲོག་གྱུར་ཏེ། མགོ་ལ་མེ་ཤུགས་ལྡོག་པ་ཇི་བཞིན་དུ། ཁྱེད་ལ་གསོལ་བ་འདེབས་པ་འཕྲལ་ལགས་ན། འཇིགས་པ་ཀུན་ལས་སྐྱོབས་ཤིག་ལོག་འཇོམས་པ། འཇིགས་རུང་མི་བཟད་རིན་ཆེན་འབྱུང་གནས་སུ། ད་དེང་གྲོལ་ས་ལན་གཅིག་རྙེད་པ་ཡང་། བྱ་འོས་ཞི་མྱུར་དུ་བརླག་སྐྱོབས། འཇིགས་པ་ཀུན་ལས་སྐྱོབས་ཤིག་ལོག་འཇོམས་པ། ཁྱད་པར་ཏོག་དབྱིབས་དུག་གིས་འབྱུང་བའི་ཁམས། ཀུན་ནས་འཁྲུགས་པའི་འཕྲོ་རིམས་ཇི་སྙེད་དང་། དུས་མིན་འཆི་བས་གནས་ས་གང་བ་ཡི། འཇིགས་པ་ཀུན་ལས་སྐྱོབས་ཤིག་ལོག་འཇོམས་པ། མི་དང་མི་མིན་གནོད་འཚེའི་སེམས་ལྡན་པའི། བསམ་སྦྱོར་རྩུབ་མོས་ཆོ་འཕྲུལ་མཆིས་སོ་ཅོག་རྗེས་སུ་བརྩེ་བའི་མདའ་མཚོན་རྣོན་པོ་ཡིས། མི་མངོན་དབྱིངས་སུ་ཕྱུངས་ཤིག་ལོག་འཇོམས་པ། དེ་ལྟར་རྗེ་བཙུན་འཕགས་མ་ལོག་འཇོམས་མ་རྩེ་གཅིག་གུས་པས་ཡིད་ཀྱིས་གསོལ་བཏབ་ནས། འདི་ནས་བཟུང་སྟེ་ཆོས་སྐུ་མ་ཐོབ་བར། འགྲོ་ཀུན་ཁྱེད་ཀྱིས་རྗེས་སུ་བཟུང་གྱུར་ཅིག